The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་18དང་ཕྱི་ལོ་2022ཀྱི་ཕྱི་ཟླ་5པའི་ཚེས་18གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་ཡིན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་གནས་ཚུལ་དང་། ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་སི་ར་ཛི་ཡ་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཟིགས་སྐོར་དུ་ཕེབས་པའི་གནས་ཚུལ་དང་། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་བྱས་ཏེ་ལོ་ངོ་27འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་སི་ར་ཛི་ཡ་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱང་གནང་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། དེ་རིང་སྤྱི་ཟླ་5པའི་ཚེས་18རེས་གཟའ་ལྷག་པའི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་གདན་ཞུས་ལྟར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་མཁའ་ལམ་བརྒྱུད་ནས་ག་ག་གནམ་ཐང་དུ་ཕེབས་འབྱོར་གནང་སོང་། ད་རེས་ཀྱི་གཟིགས་སྐོར་འདིའི་ཁོངས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་དབུ་ཁྲིད་པའི་ཨ་རིའི་གཞུང་གི་ཆེས་མཐོའི་དཔོན་རིགས་ཁག་ཅིག་དང་། དེ་བཞིན་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་མི་སྣ་འགའ་ཞིག་བཅས་ཀང་ར་ག་ག་གནམ་ཐང་དུ་ཕེབས་འབྱོར་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕེབས་བསུར་ཕེབས་ཡོད་པ་མ་ཟད། བོད་རིགས་སེར་སྐྱ་མི་མང་མང་པོས་རུ་སྟར་བསྒྲིགས་ཏེ་ལག་ཏུ་ཁ་བཏགས་དང་མེ་ཏོག་བོད་དང་ཨ་རི། རྒྱ་གར་གྱི་རྒྱལ་དར་ལག་ཏུ་བཟུང་ཞིང་། བཀྲ་ཤིས་ཞོལ་པའི་ཟློས་གར་གྱི་སྣེ་བསུས་ཏེ། དགའ་སྤྲོའི་རྣམ་པའི་ཐོག་ནས་སྐུ་མགྲོན་རྣམས་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་རྒྱལ་སྒོའི་འགྲམ་བར་དུའང་མི་མང་བརྒྱ་ཕྲག་མང་པོས་ཁ་བཏགས་དང་མེ་ཏོག་བཀྲ་ཤིས་ཞོལ་པའི་ཟློས་གར་བཅས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་དང་སྦྲགས་བཀའ་དྲུང་ཡིག་ཚང་ནང་གདན་འདྲེན་ཞུས་གནང་སོང་། དེ་དང་ཕྱོགས་མཚུངས་བོད་མི་ཁག་ཅིག་ལ་ད་རེས་ཀྱི་དམིགས་བསལ་འབྲེལ་མཐུད་པ་ཕེབས་བསུར་བཅར་དགོས་པའི་རྒྱུ་མཚན་སྐོར་ལ་བཀའ་འདྲི་ཞུ་སྐབས། ལྕམ་ཨ་ཛི་ར་ཛི་ཡ་འདིར་ཕེབས་ཀྱི་ཡོད་རེད་གསུང་གི་འདུག་ཨ་ནི་འདི་ཡིན་དུས་ང་ཚོ་ད་ཞིག་རྡ་རམ་ས་ལའི་ས་ཆ་དེ་ཨ་ནི་ས་ཆ་ཁུག་ཀྱོག་དེ་འདྲ་ཅིག་རེད་དེ་ཡང་ཨ་ནི་དམིགས་བསལ་བྱས་ནས་ང་ཚོ་དེ་ལ་ད་གཙོ་ཆེ་ཤོས་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲའི་འོག་ལ་ཨ་ནི་འདིར་ཕེབས་པ་དེ་ལ་ཨ་ནི་ཕེབས་བསུ་ལ་དགའ་ཞིང་སྤྲོ་བཞིན་དུ་ཐུགས་སུ་བཅར་ཡོད་ང་ཚོ་ད། ཨོ། ངའི་མིང་ལ་ཀུན་བཟང་སྒྲོལ་མ་ཟེར་གྱི་ཡོད། ཨ་ནི་དེ་རིང་འདི་ལ་སླེབས་དགོས་རྒྱུ་མཚན་དེ་ཨ་རིའི་འབྲེལ་མཐུད་པ་ཞིག་ཨ་ནི་འདྲ་སེ་ཕེབས་བསྡད་འདུག་ཨ་ནི་དེ་འདྲ་ཡིན་ཙང་ང་ཚོ་ད་བོད་པ་ཡི་གནས་སྟངས་དེ་འདྲ་བོ་ཡིན་ན་ཛ་དྲག་པོ་དང་ཨ་ནི་ཉག་ཕྲ་བོ་ཞིག་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཡིས་ད་ཁོ་ཚོ་ལ་ཕེབས་བསུ་ཞུ་དགོས་དེ་ཨ་ནི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་འོས་འགན་ཆེན་པོ་ཅིག་ཨ་ནི་འཁྱེར་བྱས་དེ་འདྲ་སེ་སླེབས་ཡིན། གཞི་རྩའི་ད་རེས་ཀྱི་དམིགས་བསལ་འབྲེལ་མཐུད་པའི་གཟིགས་སྐོར་མཛད་འཆར་དེ་བཞིན་ཐོག་མར་བཀའ་ཤག་ཏུ་གཟིགས་ཞིབ་དང་། དེ་ནས་རིམ་བཞིན་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་བཅས་ལ་གཟིགས་ཞིབ་རྗེས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་མཇལ་མོལ་གནང་རྒྱུ་ཡིན་པ་རེད་འདུག་དེ་རྗེས་སྤྱི་འཐུས་ཚོགས་གཙོ་མཆོག་དང་ཚོགས་གཞོན་ལྷན་དུ་མཇལ་འཕྲད་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དུ་གཟིགས་ཞིབ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། འཕགས་པ་གནས་བརྟན་པའི་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནེ་རུ་རྩེད་ཐང་དུ་རྟེན་འབྲེལ་གྱི་མཛད་སྒོ་ཞིག་གི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བ་དེའི་ནང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་དད་ལྡན་པ་རྣམས་ཀྱིས་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ལ་དོ་སྣང་བྱེད་དགོས་ཞེས་བཀའ་སློབ་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལྡི་ལི་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་5པའི་ཚེས་16གི་ཉིན་མོ་དེ་ནི་འཕགས་པ་གནས་བརྟན་པའི་ལུགས་ཀྱི་ས་ག་ཟླ་བའི་ཚེས་15འི་དུས་ཚིགས་རྩ་ཆེ་ཞིག་འཁེལ་ཡོད་པ་ལྟར། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་ཉིན་མོ་དེ་དང་བསྟུན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇ་ཝ་ཧར་ལཱལ་ནེ་རུ་ཚོགས་ཁང་ཆེན་མོའི་ནང་དུ་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་དང་། རིག་གཞུང་དང་འགྲིམ་འགྲུལ་བློན་ཆེན་སྐུ་ཞབས་ཀི་ཤན་རེ་ཌི་ལགས། དེ་བཞིན་རིག་གཞུང་ལྷན་ཁང་གི་བློན་ཆེན་སྐུ་ཞབས་ཨར་ཇུན་རཱམ་མེག་ཝལ་ལགས་སོགས་གདན་ཞུས་ཀྱིས་རྟེན་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་དང་། ཆོས་ཕྱོགས་ཀྱི་དུས་ཚིགས་རྩ་ཆེ་དེའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་གསུང་འཕྲིན་བཀའ་དྲིན་སྩལ་བའི་ནང་། ས་ག་ཟླ་བ་ནི་བརྩེ་བ་སྙིང་རྗེ་ཆེན་པོའི་བདག་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་པ་ངོ་སྤྲོད་མཛད་པ་དང་ཆབས་ཅིག་དུས་ཆེན་འདིའི་ཐོག་ནས་ཀྱང་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་ལ་དོ་སྣང་གནང་ནས་སློབ་སྦྱོང་གནང་བ་ཡིན་ན། ནང་སེམས་རྒྱུད་དང་ཕྱིའི་ཁོར་ཡུག་ལའང་ཞི་བདེ་ཡོང་ཐུབ་པའི་ཕན་ཡོན་ཆེན་པོ་ཡོད་པ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་གནང་ཡོད། གསུང་གི་འཕྲིན་ལས་འདི་ང་ཚོ་དོ་སྣང་ཡག་ཙམ་བྱས། རེད་ད། དེ་ལ་ཨེ་ནི་ངས་སློབ་སྦྱོང་བྱེད་དགོས་རེད། ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་གིས་ས་ག་ཟླ་བའི་དུས་ཚིགས་དང་འབྲེལ་ནས་དྲ་ཐོག་ནས་གསུང་བཤད་གནང་བའི་ཁྲོད། ཁོང་ད་རེས་བལ་ཡུལ་དུ་འཚམས་གཟིགས་སུ་ཕེབས་ཡོད་པ་དེའི་ཁྲོད་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ཡུལ་ལུམ་བི་ནིར་བལ་ཡུལ་དང་རྒྱ་གར་གཞུང་ཟུང་འབྲེལ་ཐོག་ནས་ནང་ཆོས་ཀྱི་བསྟི་གནས་ཁང་གསར་རྒྱག་སོགས་ཀྱི་ལས་གཞི་ཁག་ཅིག་དབུ་འབྱེད་གནང་ཡོད་པ་གསུངས་སོང་བ་དང་། འབྱུང་འགྱུར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་རྩ་ཆེ་དེ་དག་ ཁྱབ་སྤེལ་ཡོང་ཆེད་དུ་རྒྱ་གར་དང་བལ་ཡུལ་གཞུང་མཉམ་འབྲེལ་ཐོག་ནས་ནུས་པ་གང་ཐུབ་འདོན་རྒྱུ་ཡིན་པ་སོགས་གསུང་བཤད་གནང་ཡོད་པ་རེད། भारत नेपाल के साथ कंधे से कंधा मिलाकर काम कर रहा है। རྒྱལ་ས་ལྡི་ལིའི་ཇོ་ཝ་ཧར་ལཱལ་ནེ་རུའི་ཚོགས་ཁང་ཆེན་མོའི་ནང་དུ་སྲུང་བརྩི་ཞུས་པའི་ས་ག་ཟླ་བའི་དུས་ཆེན་གྱི་སྐུ་མགྲོན་གཙོ་བོ་རྒྱ་གར་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་དང་། དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་ཀི་ཤན་རེ་ཌི་ལགས་སོགས་ནས་སྟོན་པ་བཅོམ་ལྡན་འདས་དང་ནང་ཆོས་ནི་རྒྱ་གར་ལ་ལེགས་སྐྱེས་ཆེན་པོ་ཞིག་ཡིན་པ་མ་ཟད། ནང་ཆོས་ནི་རྒྱ་གར་དེ་འཛམ་གླིང་དང་འབྲེལ་མཐུད་བྱེད་མཁན་གྱི་ཟམ་པ་ལྟ་བུ་ཡིན་ཞིང་། ཕྱི་ལོ་2014་ནས་བཟུང་རྒྱ་གར་གཞུང་ནས་ནང་པའི་གནས་ཆེན་ཁག་གཙོ་བོར་གྱུར་པའི་ཤེས་ཡོན་བསྟི་གནས་ཁང་གསར་རྒྱག་སོགས་ཀྱི་ལས་གཞི་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། མ་འོངས་པ་ན་རྒྱ་གར་གཞུང་ནས་ནང་ཆོས་དང་ནང་པའི་ལྟེ་གནས་ཡར་རྒྱས་ཐད་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཁས་ལེན་ཡང་གནང་བ་བྱུང་ཡོད། हर पहल पर कमिटमेंट के साथ मिशन मोड पर भारत सरकार काम कर रही है। རྟེན་འབྲེལ་གྱི་མཛད་སྒོ་དེའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པས་སྟོན་པའི་མཛད་རྣམ་སྙིང་བསྡུས་གཟིགས་འབུལ་ཞུས་པ་དང་། ཝེད་ནམ་དང་ཀེམ་བོ་ཌི་ཡ། ལྷོ་ཀོ་རི་ཡ་དང་སོག་པོ་སོགས་ནང་པའི་རྒྱལ་ཁབ་ཁག་མི་འདྲ་བ་20་རྩ་གྲངས་ཀྱི་དབུ་ཁྲིད་དང་མཁན་བླ་སྤྲུལ་སོགས་ནས་དུས་ཆེན་གྱི་མཛད་རིམ་ཐོག་ལ་ལྷན་ཞུགས་ཀྱིས་དྲ་ཐོག་ནས་གསུང་འཕྲིན་དང་བཀའ་སློབ་ཡང་གནང་ཡོད་པ་རེད། ཕྱི་ལོ་2013་ནས་གསར་དུ་ཚུགས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ་བཞིན་ད་ཆ་ཚགས་ཚུད་ངང་ཆོས་ཕྱོགས་ཀྱི་ལས་རིམ་སྤེལ་དང་སྤེལ་མུས་ཡིན་པ་མ་ཟད། ལྷག་པར་དུ་རྒྱ་གར་གཞུང་ནས་རྒྱབ་སྐྱོར་ཆེན་པོ་ཐོབ་མུས་རེད་འདུག། བདུན་ཕྲག་རེ་རེ་ནང་ང་ཚོས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ས་ཁུལ་འདྲ་མི་འདྲ་མང་པོ་ཅིག་ནས་ཨ་ནི་ཅིག་ནང་ཆོས་ཀྱི་ཐོག་ལ་མཁས་པ་ཡིན་བསྡད་མཁན་དེ་འདྲ་གདན་འདྲེན་ཞུས་ནས་དམིགས་བསལ་གདན་འདྲེན་ཞུས་ནས་ཨ་ནི་ཁོང་ཚོའི་གི་ཐོག་ནས་ནང་ཆོས་ངོ་སྤྲོད་གནང་ནས་འདུག་སེ་བྱས་ནས་བདུན་ཕྲག་རེ་རེ་ནང་ནང་ཆོས་ངོ་སྤྲོད་དམིགས་བསལ་རེ་རེ་བྱས་ནས་འདུག་སེ་བྱས་ནས་ལས་འགུལ་ཅིག་ད་དྲ་ཐོག་འགྲོ་བསྡད་ཡ་དེ་འདྲ་ཅིག་ཡོད་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཉེ་ཆར་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་ཡུལ་གནས་ཆེན་ལུམ་བི་ནིར་མ་ཡ་དེ་བི་དགོན་པ་ལ་གནས་མཇལ་མཆོད་འབུལ་ཞུས་གནང་སྟེ། རྒྱ་གར་དང་བལ་ཡུལ་རྒྱལ་ཁབ་འདི་གཉིས་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་དད་གུས་ཀྱིས་རབ་ཏུ་བཅིངས་པའི་ཁྱིམ་མཚེས་གཅིག་ལྟ་བུ་རེད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། བལ་ཡུལ་གྱི་སྲིད་བློན་ཤེར་བྷ་དུར་དེའུ་པ་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་ནང་པའི་དུས་ཆེན་ཁྱད་པར་ཅན་ཝེ་སག་ཉིན་མོར་ལུམ་བི་ནིར་ཕེབས་འདུག། སྤྱི་ཟླ་5་པའི་ཚེས་16་ཉིན་གནས་བརྟན་སྡེ་པའི་ལུགས་ལྟར་ན་བལ་ཡུལ་དང་རྒྱ་གར་ནང་སངས་རྒྱས་སྐུ་འཁྲུངས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་ཅན་འཁེལ་ཡོད་པར་བརྟེན། ལུམ་བི་ནིར་གནས་གཟིགས་ཕེབས་པའི་སྐབས་ལ་མ་ཡ་དེ་བི་ལྷ་ཁང་དུ་སངས་རྒྱས་སྐུ་འཁྲུངས་སར་མེ་ཏོག་གི་མཆོད་པ་ཕུལ་བ་དང་གསོལ་འདེབས་ཞུས་འདུག། གནས་ས་འདི་ནི་ནང་པའི་དད་ལྡན་པ་ས་ཡ་མང་པོར་གནས་རྩ་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད། ནང་པའི་གནས་ཆེན་བཞི་ཡི་ཡ་གྱལ་ཅིག་ཆགས་ཀྱི་ཡོད་པ་རེད། ཐེངས་འདིར་ལུམ་བི་ནིར་ནང་པའི་རིག་གཞུང་དང་གཅེས་ནོར་ཆེད་རྒྱ་གར་གྱི་རྒྱལ་སྤྱིའི་ལྟེ་གནས་ཁང་ཞེས་པ་རྩིག་རྨང་བཏིང་པའི་མཛད་སྒོའི་ཐོག་སྲིད་བློན་མོ་དི་མཆོག་ཕེབས་ཡོད་པ་རེད། ད་དུང་སངས་རྒྱས་སྐུ་བལྟམས་པའི་དུས་ཆེན་ཐོག་སྲིད་བློན་མོ་དི་མཆོག་གིས། आज जिस तरह की वैश्विक परिस्थितियां बन रही हैं, དེང་སྐབས་འཛམ་གླིང་ནང་འབྱུང་བཞིན་པའི་གནས་སྟངས་ལ་གཞིགས་ན། རྒྱ་གར་དང་བལ་ཡུལ་གཉིས་ཀྱི་མཛའ་གྲོགས་ཆེ་རུ་འགྲོ་བཞིན་པ་དེས་འགྲོ་བ་མི་ཡོངས་ལ་ཕན་ཐོགས་ཡོང་རྒྱུ་རེད། སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་རྒྱལ་ཁབ་གཉིས་ནང་དད་པ་ཆེན་པོ་བྱེད་པ་དེས་ང་ཚོ་གཅིག་ཏུ་བསྒྲིལ་ནས་ནང་མི་གཅིག་ལྟ་བུ་བཟོ་གི་ཡོད་རེད། དུས་ཆེན་མཛད་སྒོའི་ཐོག་ལ་བལ་ཡུལ་གྱི་སྲིད་བློན་མཆོག་གིས། Modi ji and I had fruitful discussions today. མོ་དི་ཇི་ངེད་གཉིས་དབར་རྒྱ་གར་དང་བལ་ཡུལ་དབར་ལོ་རྒྱུས་རང་བཞིན་གྱི་འབྲེལ་ལམ་མུ་མཐུད་ཡར་རྒྱས་གཏོང་ཆེད་ཐབས་ལམ་སྐོར་གྲོས་བསྡུར་ཡག་པོ་བྱུང་། ང་ཚོས་ད་དུང་རིག་གཞུང་དང་འབྲེལ་བའི་ཡུལ་སྐོར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེར་གནད་འགག་ཆེ་བའི་གནས་ས་རྣམས་ལམ་གཅིག་ནས་གཅིག་བརྒྱུད་གོར་དུ་འཁོར་བའི་ལས་གཞི་ཡར་རྒྱས་གཏོང་རྒྱུ་ཡིན། མོ་དི་ཇི་འདི་ལ་ཕེབས་ནས་སངས་རྒྱས་སྐུ་འཁྲུངས་ཡུལ་ལུམ་བི་ནི་འཛམ་གླིང་ཡོངས་ལ་ཡོངས་གྲགས་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་རེད། དུས་ཆེན་ཁྱད་པར་ཅན་འདིར་དད་ལྡན་པ་སེར་སྐྱ་མང་ཚོགས་ནས་ཀྱང་གནས་ཆེན་འདིར་གསོལ་བ་འདེབས་པ་དང་སྐོར་བ་བརྒྱབ་པ། མ་ཧཱ་དེ་བི་ལྷ་ཁང་ནང་གི་གནས་ས་གཙོ་བོར་མཇལ་ཁ་ཞུས་ཡོད་པ་རེད། जुन गौतम बुद्ध चाहिँ यहाँ जन्मिनुभयो। སངས་རྒྱས་བཅོམ་ལྡན་འདས་འདི་ལ་འཁྲུངས་པ་རེད། ང་ཚོ་ལ་འདི་གལ་ཆེན་པོ་ཞེ་དྲག་ཡིན་ཙང་ང་ཚོ་འདི་རུ་སངས་རྒྱས་རྗེས་སུ་དྲན་ཆེད་ཡོང་བ་ཡིན། རྗེས་སུ་དྲན་པ་ཟེར་ན་སངས་རྒྱས་ཀྱིས་བསྟན་པའི་ལམ་ཐོག་ལ་འགྲོ་རྒྱུ་དེ་རེད། भगवानको जन्म भएको ཚེས་15་ཉིན་སངས་རྒྱས་སྐུ་འཁྲུངས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་འཁེལ་གྱི་ཡོད་པར་བརྟེན། ཉིན་མོ་དེ་ཞེ་དྲག་རྟེན་འབྲེལ་བཟང་པོ་རེད། ང་ཚོ་སངས་རྒྱས་སྐུ་བལྟམས་ཡུལ་ལུམ་བི་ནིར་ཡོང་ནས་ཁོང་རྗེས་དྲན་ཞུ་གི་ཡོད། ཁོང་གིས་ལམ་སྟོན་གནང་པ་དེ་གཞན་ལ་འཆད་ཁྲིད་བྱེད་རྒྱུ་དང་ཉམས་ལེན་ཡང་བྱེད་ཀྱི་ཡོད། མ་ཡ་དེ་བི་ལྷ་ཁང་གི་ཕྱི་ལོགས་ལ་དད་ལྡན་པ་ཚོས་ཞལ་འདོན་གནང་པ་དང་བསྔོ་སྨོན་གནང་པ་མཇལ་རྒྱུ་ཡོད་པ་མ་ཟད། དུས་ཆེན་ཁྱད་པར་ཅན་མཚོན་ཆེད་གནས་བརྟན་པའི་དགེ་སློང་རྣམས་ཀྱིས་ཕྱི་དྲོ་ལག་ཏུ་མར་མེ་འཁྱེར་ནས་སངས་རྒྱས་ཀྱི་དུས་ཆེན་སྲུང་བརྩི་ཞུས་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དུས་འཁོར་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་བ་དང་། སྐབས་དེར་སེར་སྐྱ་མི་མང་ཡོངས་ལ་མཇལ་ཁ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཟླ་3་པའི་ཚེས་15་དང་སྤྱི་ཟླ་5་པའི་ཚེས་16་ཉིན་གྱི་ཞོགས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ་དུས་འཁོར་སྒྲུབ་མཆོད་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་དང་སྦྲགས། མི་མང་ཚོར་མཇལ་ཁ་བསྩལ་གནང་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་ད་དགུང་ལོ་80་ལ་ཕེབས་པའི་སྐབས་ལ། ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོ་ད་ལྟ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཆོས་སྡེ་ཆེན་པོ་ལ། ཨ་ནི་བྱང་ཤམྦྷ་ལའི་རྒྱལ་པོ་ཆོས་རྒྱལ་ཟླ་བ་བཟང་པོ་ལ་སོགས་པ་ད་འཁོར་འབུམ་ཕྲག་མང་པོ་ལ་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་གསུངས་པའི་དུས་ཚིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཕྱོགས་གཅིག་ནས་ད་ལྟ་བོད་ཟླ་3་པའི་ཨ་ནི་ཚེས་པ་15་དེ་དུས་འཁོར་གྱི་དུས་ཆེན་ཞེས་ཞུ་གི་ཡོད་རེད། ཡང་གནས་བརྟན་སྡེ་པའི་ལུགས་བྱས་པ་ཡིན་ན་བོད་ཟླ་4་པའི་ཚེས་པ་15་ཞེས་ས་ག་ཟླ་བ་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་ཚོའི་ག་ཚོད་རེད་ད། སྨིན་ཚོགས་ཞུ་བཞིན་པ་འདི་དུས་ཚིགས་ད་ག་ཚོད་རེད། ཁྱད་དུ་འཕགས་པ་གཉིས་འཛོམས་པ་ལྟ་བུ་གཅིག་ཆགས་བསྡད་ཡོད་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་མང་ཁྲོད་དུ་ཆིབས་བསྒྱུར་གནང་བའི་སྐབས་ས་རཱ་མཐོ་སློབ་འགྲིམ་བཞིན་པའི་སློབ་མ་ཀུན་དགའ་དཔལ་འབྱོར་ལགས་ཀྱིས་རི་མོའི་ལམ་ནས་བྲིས་པའི་༸གོང་ས་མཆོག་དང་རྒྱལ་ཡུམ་ཆེན་མོའི་སྐུ་པར་༸གོང་ས་མཆོག་ལ་སྤྱན་འབུལ་ཞུ་རྒྱུའི་གོ་སྐབས་དང་མཚན་རྟགས་ཐོབ་པ་ལ་ཁོང་རང་ཉིད་ལ་བརྗོད་དུ་མེད་པའི་དགའ་ཚོར་བྱུང་ཡོད་པའི་ཐད་ལ། ཨ་ནི་སྐུ་མདུན་གྱི་ཐོག་མ་གཟིགས་དུས་ནི་ག་རེ་གསུངས་སོང་ལབ་ན། ཨ་ནི་ང་དང་ཨ་ནི་ཡུམ་རེད་གསུངས་སོང་ར། ཨ་ནི་ད་ང་རང་གི་ཚོར་བ་འདྲ་བྱས་ན། དངོས་གནས་ད་ཕལ་ཆེར་སོ་སོ་ཤི་ན་ཡང་འགྱོད་པ་ཡོད་ས་མ་རེད། དཀའ་ལས་མང་པོ་བྱུང་མྱོང་། ད་གྲུབ་འབྲས་འདྲ་ཐོན་སོང་བསམ། དུས་འཁོར་རྩ་རྒྱུད་འདི་བཞིན་སྤྱི་ལོ་1752་ལོར་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་སྒྲུབ་མཆོད་བཙུགས་གནང་སྟེ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐུ་ཉིད་ཀྱིས་དུས་འཁོར་གྱི་དབང་གནང་བ་དང་། གྲྭ་ཚང་དུའང་དུས་འཁོར་གྱི་ཚོགས་གྲྭ་ཞེས་ཟུར་དུ་བཙུགས་གནང་སྟེ། ད་བར་མི་ཉམས་རྒྱུན་འཛིན་གནང་བ་ཞིག་ཆགས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ར་ཤི་ཡ་ཡིས་ཡུཀ་རེན་གྱི་ཤར་ཕྱོགས་དང་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་བཙན་འཛུལ་དམག་འཐབ་དེ་མུ་མཐུད་བྱེད་བཞིན་པའི་སྐབས་འདི་ལ། བྱང་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཧྥིན་ལན་དང་སུའི་ཌེན་ཡུལ་གཉིས་ཀྱིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་བ་འདི་ཡིས། རྒྱལ་ཁབ་འདི་གཉིས་ཀྱིས་ལོ་ངོ་བརྒྱ་ཕྲག་གི་དུས་རིང་འདི་ལ་ཕྱོགས་ལྷུང་སྤངས་པའི་བར་གནས་ཀྱི་སྲིད་བྱུས་དེའི་ཁ་ཕྱོགས་འགྱུར་ལྡོག་གི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ར་ཤི་ཡས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་ཟླ་བ་3་མིན་ཙམ་སོང་བའི་དུས་རིང་འདི་ལ། ཡུཀ་རེན་གྱི་མི་མང་ས་ཡ་མང་པོ་ཡུལ་གྱར་སྐྱབས་བཅོལ་དུ་འགྲོ་དགོས་བྱུང་བ་དང་། དེ་མིན་སྟོང་ཕྲག་མང་པོ་ཞིག་འཐབ་རོའི་རྐྱེན་ལམ་དུ་ཕྱིན་པའི་རྗེས་སུ། ར་ཤི་ཡས་ད་དུང་ཡང་ཡུཀ་རེན་གྱི་ཤར་ཕྱོགས་མངའ་ཁུལ་གྱི་ཕྱོགས་སུ་ཁ་བསྒྱུར་བྱས་ཏེ་བཙན་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པའི་སྐབས་འདིར། རྒྱལ་སྤྱིའི་དམག་དོན་དང་སྲིད་དོན་གྱི་ནང་ལ་ཕྱོགས་ལྷུང་སྤངས་ཏེ་བར་གནས་གཟུ་བོར་གནས་རྒྱུའི་སྲིད་བྱུས་དམ་འཛིན་གནང་མཁན་བྱང་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཧྥིན་ལན་དང་སུའི་ཌེན་གཉིས་ཀྱིས་ར་ཤི་ཡས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདིའི་རྐྱེན་གྱིས་ད་ཆ་རྒྱལ་ཁབ་འདི་གཉིས་ཀྱིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་སུ་འཛུལ་ཞུགས་བྱ་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་དེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཧྥིན་ལན་གྱི་སྲིད་འཛིན་སྐུ་ཞབས་སོའུ་ལི་ནི་ནིས་ཐི་ཡིས་སུའི་ཌེན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ཨན་ཐྲེ་ཡ་ནོ་ལན་དང་མཇལ་འཛོམས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཧྥིན་ལན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ནང་ལ་འཛུལ་ཞུགས་བྱ་རྒྱུའི་གསལ་བསྒྲགས་དེ་གནང་བའི་ཉི་མ་གཅིག་གི་རྗེས་སུ་རེས་གཟའ་ཟླ་བའི་ཉིན་མོ་སུའི་ཌེན་གྱི་སྲིད་བློན་ལྕམ་མག་ཏ་ལེ་ན་ཨན་ཌར་སན་གྱིས་ཀྱང་དེ་མཚུངས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ར་ཤི་ཡའི་སྲིད་འཛིན་བ་ལ་ཏི་མིར་ཕུ་ཏིན་གྱིས་ཧྥིན་ལན་གྱིས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུ་འདི་ནི་ནོར་འཁྲུལ་ཞིག་རེད་ཅེས་དང་། ང་ཚོའི་ཐོག་ལ་ཐད་ཀར་ཉེན་ཁ་མེད་ཀྱང་གལ་སྲིད་མངའ་ཁུལ་འདི་དག་གི་ནང་ལ་དྲག་པོའི་རྨང་གཞིའི་འཛུགས་སྐྲུན་རྒྱ་སྐྱེད་བྱས་པ་ཡིན་ན་ང་ཚོས་བརྡ་ལན་ཞིག་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཧྥིན་ལན་དང་ར་ཤི་ཡའི་དབར་ལ་ཐུན་མོང་གི་ས་མཚམས་རྒྱང་ཐག་ཀི་ལོ་མི་ཊར་1300་ལྷག་ཙམ་ཡོད་པ་དང་། ཡུལ་འདི་ཡིས་ད་བར་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་ཕྱོགས་ལྷུང་སྤངས་ནས་བར་གནས་ཀྱི་སྲིད་བྱུས་རྒྱུན་འཛིན་གནང་ཡོད་ཀྱང་རེས་གཟའ་ཟླ་བའི་ཉི་མ་ཧྥིན་ལན་གྱི་སྲིད་འཛིན་གྱིས་ཡུལ་དེའི་ཕྱི་འབྲེལ་སྲིད་བྱུས་ཀྱི་ཁ་ཕྱོགས་འགྱུར་ལྡོག་གི་གསལ་བསྒྲགས་དེ་གནང་ཡོད་པ་རེད། I wanted just to confirm that now the situation ངས་ངེས་གཏན་ར་སྤྲོད་བྱ་རྒྱུར་ད་ཆ་གནས་སྟངས་ལ་འགྱུར་བ་ཕྱིན་ཡོད་རེད། ང་ཚོས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་ལ་ཞུགས་རྒྱུ་ཡིན། སྲིད་འཛིན་པུ་ཏིན་གྱིས་དེ་ནི་ནོར་འཁྲུལ་ཞིག་རེད་བསམ་གྱི་ཡོད་ཀྱང་ང་ཚོས་ར་ཤི་ཡ་ལ་སྡིགས་སྐུལ་བྱེད་ཀྱི་མེད། ཡིན་ན་ཡང་པུ་ཏིན་དང་མཉམ་དུ་ཕན་ཚུན་གྲོས་མོལ་དེ་དག་ཞི་འཇམ་བྱུང་སོང་། Say calm and cool. ཧྥིན་ལན་དང་སུའི་ཌེན་ཡུལ་གཉིས་ཀྱིས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུར། ནེ་ཊོ་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་30་ཡོངས་ཀྱི་མང་མོས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་དང་། འཐུས་མི་རྒྱལ་ཁབ་ཐུར་ཀི་ཡིས་མོས་མཐུན་གྱི་བརྡ་ལན་ཞིག་བྱས་མེད་ཀྱང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷིལ་ཀེན་གྱིས། ཧྥིན་ལན་དང་སུའི་ཌེན་ཡུལ་གཉིས་ཀྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་ཞུགས་རྒྱུ་འདི་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་ཅེས་དང་། དེ་ལྟར་དོན་འཁྱོལ་ཡོང་རྒྱུར་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷིལ་ཀེན་གཙོས་པའི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་འཇར་མ་ནི་གྲོང་ཁྱེར་འབར་ལིན་དུ་ཕེབས་ཏེ་མཐུན་ཕྱོགས་ཡུལ་ཁག་དང་མཉམ་དུ། ར་ཤི་ཡས་ཡུཀ་རེན་ཐོག་ལ་བཙན་འཛུལ་དམག་འཐབ་འདི་དང་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་བྱུང་གི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ཨན་ཐོ་ནི་བྷིལ་ཀེན་གྱིས། Allies were joined here in Berlin by the དེ་རིང་གྲོང་ཁྱེར་འབར་ལིན་དུ་མཐུན་ཕྱོགས་ཡུལ་ཁག་མཉམ་འཛོམས་འདིའི་ཐོག་ལ་སུའི་ཌེན་དང་ཧྥིན་ལན་གྱི་ཕྱི་སྲིད་བློན་ཆེན་རྣམ་གཉིས་ཕེབས་ཞུགས་གནང་ཡོད་རེད། རྒྱལ་ཁབ་འདི་གཉིས་ནི་ནེ་ཊོ་སྒྲིག་འཛུགས་དང་ཨ་མི་རི་ཀའི་བདེ་སྲུང་གི་མཐུན་གྲོགས་གལ་ཆེན་ཞིག་ཡིན་པས། རྒྱལ་ཁབ་འདི་གཉིས་ནི་ནེ་ཊོ་སྒྲིག་འཛུགས་དང་ཨ་མི་རི་ཀའི་མཐུན་གྲོགས་གལ་ཆེན་ཡིན་པས། རྒྱལ་ཁབ་འདི་གཉིས་སྒྲིག་འཛུགས་འདིའི་ནང་ལ་ཞུགས་རྒྱུར་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། དེའི་བར་ན་ཡུཀ་རེན་གྱི་དཔུང་དམག་དང་མི་མང་གི་སྙིང་སྟོབས་དང་ནུབ་ཕྱོགས་པའི་ཡུལ་ཁག་གི་དྲག་ཆས་གོ་མཚོན་གྱི་རྒྱབ་གཉེར་དཔུང་རོགས་ལ་བརྟེན་ནས། ཡུཀ་རེན་གྱིས་ད་བར་ར་ཤི་ཡའི་དམག་དཔུང་ལ་ཕར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་བདེ་སྲུང་ལྷན་ཁང་གིས་གསུངས་དོན་དུ། ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཨང་རིམ་གཉིས་པ་ཁར་ཀིབ་ཀྱི་ཐོག་ལ་ར་ཤི་ཡའི་དཔུང་དམག་གིས་གཟའ་འཁོར་མང་པོ་བསྟུད་མར་གཏོར་རྒོལ་དྲག་པོ་བྱས་ཡོད་ཀྱང་། མཐའ་མ་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་དཔུང་དམག་གིས་གྲོང་ཁྱེར་ཁར་ཀིབ་དེ་ཕྱིར་ལེན་བྱས་ཏེ། ར་ཤི་ཡའི་དཔུང་དམག་དེ་དག་ས་མཚམས་ཀྱི་བར་དུ་ཕྱིར་འབུད་མཐར་སྐྲོད་བཏང་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་བྱས་པ་ན། ཡུཀ་རེན་གྱི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡོ་པོལ་གྱི་ཐོག་ལ་ར་ཤི་ཡའི་དཔུང་དམག་གིས་ད་བར་དྲག་རྒོལ་མུ་མཐུད་བྱས་པའི་རྗེས་སུ་གྲོང་ཁྱེར་དེ་ཆ་ཚང་དབང་འཛིན་བྱས་ཡོད་པ་དང་། ད་ཆ་ར་ཤི་ཡའི་དཔུང་དམག་གིས་ཡུཀ་རེན་གྱི་ཤར་ཕྱོགས་མངའ་ཁུལ་གྱི་ཕྱོགས་སུ་ཁ་བསྒྱུར་བྱས་ཏེ་དཔུང་རྒོལ་མུ་མཐུད་བྱེད་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཏེ་ལོ་ངོ་27་འཁོར་བའི་ཉིན་མོ་འདི་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ཟླ་5་པའི་ཚེས་17་ཉིན་གྱི་དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་གི་ཐོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ་མི་ལོ་27་འཁོར་བའི་ཉིན་མོ་དང་སྟབས་བསྟུན་ནས། བཞུགས་སྒར་དུ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། ལས་འགུལ་དེ་བཞིན་རྡ་རམ་ས་ལར་གཙོས་པའི་ས་གནས་བུད་མེད་ཚོགས་པ་58་ཀྱིས་སྤེལ་བཞིན་ཡོད་པ་རེད་འདུག་ལ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། པཎ་ཆེན་རིན་པོ་ཆེ་གི་ཆེད་དུ་ལ་ད་དེ་རིང་ང་ཚོ་ཟས་བཅད་ངོ་རྒོལ་འདུག་སེ་བྱེད་ཀྱི་ཡོད་རེད། འདི་གི་ཐོག་ལ་ང་ཚོ་གི་དགོས་འདུན་གསུམ་ཅིག་བཏོན་བཞག་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་མི་ཤེལ་བྷ་ཆི་ལེ་འདི་བོད་ལ་ཡིན་གཅིག་མིན་གཅིག་ཁྱེད་རང་གིས་ཕེབས་བྱས་ནས་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད་རེད་བ། ལོ་33་འཁོར་བའི་སྐྱེས་པ་འདི་ང་ཚོ་བོད་མི་ཚོས་ཀྱི་མཇལ་འདོད་འདུག་རེད་བ། འདི་ཡིན་དུས་སྒང་ལ་འདི་ཁོང་ག་པར་ཡོད་མེད་ཅིག་ངེས་པར་དུ་རྩད་གཅོད་གནང་རོགས་ཅིག་དེ་བཞིན་ཟས་བཅད་ངོ་རྒོལ་ཐོག་ཕེབས་པའི་སྐུ་མགྲོན་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་ཨ་ཇེ་སིན་ལགས་ཀྱིས། आप ये ध्यान रखें, जब इस तरह की आप སྐུ་ཚེ་པཎ་ཆེན་རིན་པོ་ཆེ་ད་ལྟའི་ཆར་ག་པར་ཡོད་མེད་རྒྱ་ནག་གཞུང་གིས་ཧ་གོ་བཅུག་གི་ཡོད་མ་རེད། འདི་ཡིད་སྐྱོ་བའི་གནས་ཚུལ་ཞིག་རེད། ཧང་སང་དགོས་པ་ཞིག་ལ་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་སྐྱེས་ཆེན་དམ་པ་ཞིག་འཛིན་བཟུང་བྱས་ཡོད་པ་རེད། རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་བྱ་སྤྱོད་འདིར་མཇུག་འབྲས་ཡག་པོ་ཞིག་མེད་པ་གསལ་པོ་ཆགས་ཀྱི་ཡོད་པ་རེད། དེར་བརྟེན་ཁྱེད་ཚོས་སྤེལ་བའི་ལས་འགུལ་འདི་རླབས་ཆེན་ཞིག་ཡིན་པ་མ་ཟད། ང་ཚོ་འཕགས་བོད་འབྲེལ་མཐུད་ཚོགས་པ་འདི་ཡང་དུས་རྟག་ཏུ་ཁྱེད་རང་ཚོ་མཉམ་དུ་ཡོད། ཅེས་གསུངས་གནང་སོང་། གཞན་ཡང་མི་མང་ལས་འགུལ་བ་ཚེ་རིང་གཡང་འཛོམས་ལགས་ཀྱིས། འགན་འཁུར་ནས་ང་རང་ཚོ་གིས་མཉམ་ཞུགས་བྱེད་ཐུབ་ན་ང་རང་ཚོ་གིས་སོ་སོ་གི་མ་འོངས་པ་སོ་སོ་སྤུ་གུ་ལ་ཡིན་ནའི་འགྲེལ་བཤད་རྒྱག་དགོས། ཁོང་ཚོ་ཡིན་ནའི་ད་ང་ཚོ་མ་འོངས་པ་བོད་ཀྱི་སོན་རྩ་རེད་ལབ་ནས་སྤུ་གུ་དེ་ཚོ་བི་ཨ་ནི་འདིའི་ནང་ལ་ཧ་གོ་ཡས་ཁོ་རང་ཚོ་བློ་འཚབ་སྐྱེ། ང་རང་ཚོ་བོད་ཀྱི་སྐོར་དང་འདི་གི་ལོ་རྒྱུས་གང་ཚ་ཤེས་འདི་གལ་ཆེན་པོ་དཔེ་མཐོང་གི་འདུག་གཞན་ཡང་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་འཇུ་བཟུང་བཙན་ཁྲིད་བྱས་ཏེ་ལོ་ངོ་27་འཁོར་བའི་ཉི་མ་དང་སྟབས་བསྟུན་ནས། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པས་རྡ་རམ་ས་ལ་ཁུལ་གྱི་ས་ཚིགས་ཆེ་ཁག་དྲུག་ཏུ་པཎ་ཆེན་རིན་པོ་ཆེ་ལ་རང་དབང་དགོས་སོགས་ཀྱི་ཕྱག་ཡིག་ལས་འགུལ་སྤེལ་ཡོད་པ་རེད་འདུག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཀྱང་པཎ་ཆེན་སྐུ་ཕྲེང་10་པའི་མཛད་པ་འཕྲིན་ལས་རྗེས་སུ་དྲན་པ་ཞེས་པའི་ཐོག་དྲ་ལམ་ནང་ནས་བགྲོ་གླེང་ཞིག་ཀྱང་ཚོགས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཉེ་ཆར་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེན་གྱི་ཆེད་དུ་དབུ་ཁྲིད་རྣམ་པ་ལ། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་འདིའི་ཐད་ལ་ལངས་ཕྱོགས་ངེས་གཏན་ཞིག་འཛིན་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ད་རེས་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ཡིས་ར་ཤི་ཡ་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་ཤིག་མེད་པའི་ཐོག་ནས་ཚོགས་འདུ་མཇུག་སྒྲིལ་གནང་བ་འདི་ཡིས། མངའ་ཁུལ་འདིའི་ནང་ལ་རྒྱལ་སྤྱིའི་ས་བབ་སྲིད་དོན་གྱི་ངོ་བོར་རྙོག་གཞི་ཅན་འདི་མཚོན་གྱི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚི་ཝི་ཏི་ཁུ་སི་ཝ་ར་གིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཉི་མ་གཉིས་ཀྱི་ཆེད་དུ་ཚོགས་འདུ་དེ་མཇུག་སྒྲིལ་གནང་ཡོད་པ་རེད། An Indo-Pacific that is free and open. ང་ཚོ་ཚང་མས་རྩོད་སྒྲུབ་བྱ་རྒྱུའི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདི་བཞིན་རང་དབང་དང་གུ་ཡངས། བདེ་འཇགས་བརྟན་ལྷིང་དང་དར་རྒྱས་ཕུན་སུམ་ཚོགས་པ་ཞིག་ཏུ་འགྱུར་ཐབས་དེ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ་ཡུཀ་རེན་གྱི་གནད་དོན་སྐོར་ལ་གླེང་སློང་གནང་མེད་པ་དང་། ཆེས་མཐོའི་ཚོགས་འདུ་འདི་ཡིས་ར་ཤི་ཡ་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་མེད་པའི་ཐོག་ནས་མཇུག་སྒྲིལ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ལ་སྐྱོན་བརྗོད་བྱ་རྒྱུར་དོགས་ཟོན་གནང་གི་ཡོད་པ་དང་། ཨིན་ཌོ་ནེ་ཤི་ཡ་ཐེ་བའི་མཐུན་ཚོགས་འདིའི་རྒྱལ་ཁབ་མང་པོས་གནད་དོན་འདིའི་ཐད་ལ་བར་གནས་ཞུགས་ཐབས་གནང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་དང་དེ་མིན་ནུབ་ཕྱོགས་པའི་དབུ་ཁྲིད་གཞན་ཁག་གིས་འདི་ལོའི་ཕྱི་ཟླ་11པའི་ནང་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦ་ལི་རུ་འབྱོར་ལྡན་རྒྱལ་ཁབ་20ཆེད་དུ་ཚོགས་འདུ་ནས་ཕྱིར་འཐེན་བྱེད་རྒྱུའི་ཉེན་བརྡ་བཏང་མིན་ལ་མ་ལྟོས་པར། ཨིན་ཌོ་ནེ་ཤི་ཡས་ཚོགས་འདུ་འདི་ནས་ར་ཤི་ཡར་ཕྱིར་འདོན་བྱ་ཐབས་འདི་ལ་མོས་མཐུན་གནང་གི་མེད་པ་རེད། ཨིན་ཌོ་ནེ་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་གསུངས་དོན། Our hope is to see the war in Ukraine. ང་ཚོའི་རེ་བ་དེ་ནི་ཡུ་ཁུ་རེན་གྱི་ནང་ལ་དམག་འཁྲུག་དེ་མགྱོགས་མྱུར་མཚམས་འཇོག་ཡོང་ཐབས་དང་། དམག་འཁྲུག་འདི་ལ་ཞི་བའི་ཐག་གཅོད་ཞིག་ཡོང་རྒྱུའི་གོ་སྐབས་དེ་ལམ་ལྷོང་ཡོང་ཐབས་དེ་རེད། ད་ལྟ་གོང་དུ་ཁོང་གིས་གསུངས་དོན་འདི་དག་ལ་གཞིགས་ན། ཨ་མི་རི་ཀའི་གཞུང་གིས་ཡུ་རོབ་དང་དེའི་ཕྱི་རོལ་དུ་ར་ཤི་ཡ་ལ་ཁ་གཏད་ཀྱི་མཐུན་ཚོགས་འདི་དག་རྒྱ་སྐྱེད་གནང་རྒྱུར་འབད་བརྩོན་གནང་བཞིན་པའི་སྐབས་འདི་ལ། མངའ་ཁུལ་འདིའི་ནང་ལ་རྒྱལ་སྤྱིའི་ཡུལ་ཁམས་ཆགས་བབ་ཀྱི་སྲིད་དོན་གྱི་དཀའ་རྙོག་འདི་དག་ཀྱང་གསལ་སྟོན་གནང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་དང་སྟོབས་ཤུགས་འགྲན་བསྡུར་འདིའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་རྒྱལ་ཁབ་འདི་དག་ཨ་རིའི་མཐུན་གྲོགས་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། དེ་འདྲ་ཡིན་ཙང་ར་ཤི་ཡའི་བཙན་རྒོལ་གྱི་གནས་ཚུལ་འདིའི་རྐྱེན་གྱིས་ཨ་མི་རི་ཀ་དང་ཨེ་ཤི་ཡའི་རྒྱལ་ཁབ་འདི་དག་གི་འབྲེལ་བའི་ཐོག་ལ་གནོད་སྐྱོན་མི་ཡོང་བ་གནང་གི་ཡོད་རེད། ད་རེས་ཆེས་མཐོའི་ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀས་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་འདིའི་ཆེད་དུ་མཚོ་ཐོག་བདེ་འཇགས་ཀྱི་ཆེད་དུ་ཨ་སྒོར་ས་ཡ་60ཐེ་བའི་གནམ་གཤིས་འགྱུར་ལྡོག་དང་རྨང་གཞིའི་འཛུགས་སྐྲུན་ལས་གཞི་ཁག་གི་ཆེད་དུ་ཨ་སྒོར་ས་ཡ་150ཐམ་པའི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གིས་དྲག་པོའི་ལས་གཞི་རྒྱ་སྐྱེད་བྱེད་བཞིན་པའི་འདིའི་ཐོག་ལ་མངའ་ཁུལ་འདིའི་རྒྱལ་ཁབ་མང་པོ་ཞིག་གིས་བློ་འཚབ་བྱེད་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་གསུངས་དོན། ང་ཚོའི་མཐུན་ཕྱོགས་དང་མཐུན་གྲོགས་རྒྱལ་ཁབ་ཁག་གིས་མཚོ་ཐོག་འགྲིམ་འགྲུལ་གྱི་རང་དབང་དང་། རྒྱལ་སྤྱིའི་ཁྲིམས་ལུགས་བརྩི་སྲུང་ཐེ་བའི་མཚོ་ཐོག་ཏུ་ཁྲིམས་ལུགས་གཞིར་འཛིན་པའི་སྒྲིག་འཛུགས་སྲུང་སྐྱོབ་བྱ་རྒྱུར། ང་ཚོ་ཨ་མི་རི་ཀས་རྒྱབ་གཉེར་དཔུང་རོགས་མུ་མཐུད་བྱ་རྒྱུ་ཡིན། ད་རེས་ཨ་མི་རི་ཀས་ཨ་སེན་མཐུན་ཚོགས་ལ་རོགས་དངུལ་དེ་ཙམ་ཁྱོན་ཆེ་གནང་མེད་ཀྱང་། ཆེས་མཐོའི་ཚོགས་འདུ་འདི་ཡིས་ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ཐོག་ལ་དོ་སྣང་ཆེ་བཞེས་གནང་གི་ཡོད་པ་འདི་གསལ་པོ་མཚོན་གྱི་ཡོད་པ་རེད། Diplomacy is about showing up. ད་རེས་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་རྒྱལ་ཁབ་མང་ཆེ་བ་མཉམ་ཞུགས་གནང་ཡོད་པ་འདི་ནི་ཕྱི་འབྲེལ་འཐབ་ཇུས་ཀྱི་ངོ་བོ་དེ་མཚོན་གྱི་ཡོད་རེད། དེང་སྐབས་ཡུ་ཀེ་རེན་གྱི་ཐོག་ལ་དོ་སྣང་གཙོ་བོ་བྱེད་པའི་དུས་སྐབས་ཤིག་ཡིན་ཀྱང་། ཨ་མི་རི་ཀའི་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཐོག་ལ་ཉི་མ་གཉིས་ཀྱི་ཆེད་དུ་ཚོགས་འདུ་གནང་བ་འདི་ཡིས་ཕྱི་འབྲེལ་གྱི་ནང་ལ་ལམ་ལྷོང་ལྡན་པའི་གྲུབ་འབྲས་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཆོག་གི་རེད། མཐའ་དོན་དུ་ཨ་མི་རི་ཀ་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་དབུ་ཁྲིད་ཚོས་མིཡན་མར་ཡུལ་གྱི་ནང་ལ་སྲིད་དོན་གྱི་དཀའ་རྙོག་འདིའི་ཐོག་ལ་བློ་འཚབ་གནང་གི་ཡོད་པ་གསལ་སྟོན་དང་འབྲེལ། ཀོ་རི་ཡ་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆའི་ཉེན་ཁ་མེད་པ་བཟོ་ཐབས་ཀྱི་ཐོག་ལ་འགན་འཁུར་ཆེ་བཞེས་གནང་རྒྱུར་ཡང་མོས་མཐུན་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོ་ཚང་མས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།